བྱུང་། ད་ངས་རྣམ་པ་ལྷན་རྒྱས་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་བ། དམིགས་བསལ་བོད་པ་ཡོད་དོ་ཅོག་ལ་ཡ་ནི་ཧོར་སུ་རེད། ད་བཀྲ་ཤིས་བདེ་ལེགས་ཟེར་ནས་མི་འདུག་ཁམས་བཟང་ཟེར་ནས་མི་འདུག་འདི་འདྲས་ཞུས་པའི་ཐོག་ནས་ད། ད་ང་རང་ཚོའི་གི་ཅིག་ག་རེ་ཟེར་རེད། སྤྱི་པའི་མི་ཟེར་ནས་མི་འདུག་སྤྱི་འབངས་ཀྱི་འཐུས་མི་ཟེར་ནས་མི་འདུག་སྤྱི་འཐུས་རྣམ་པ་ཚོ། ད་ཅིག་ག་རེ་ཟེར་རེད། རྙོག་དྲ་དེ་གས་མ་བཟོས་ནས་ཆེ་རུ་ཆེ་རུ་མི་ཅིག་གི་ཆུང་རུ་བཅས་མ་ཕྱིན་པ་བྱས་འགྲོ། ད་དེ་འདྲས་གི་ཨ་ནི་བས། སྤང་གི་ཟས་ལ་མ་འཆམ་པ་ནང་བཞིན་བྱས་ནས་བས་ད། རྙོག་དྲ་ཅིག་བཏོན་ནས་སངས་ཐབས་མེད་པ་ཞིག་ཡོང་བསྡད་དུས། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་ཐུགས་སུན་ཞུས་བྱས་རོགས་ད་ཡ། ད་ང་ཚོ་ནི་རྦད་དེ་ཡོང་ཡག་ཅིག་ད་མི་འདུག་ཨ་ནི་དེ་ནས་མ། བཀའ་ཅིག་གནང་རོགས་གྱིས་ཟེར་ནས་ད་ག་ད་ལག་པ་ཅིག་ཟེར་སོར་བྱེད་རོགས། ང་ཚོས་ད་ལག་པ་གཅིག་འདུག་དེ་རིང་གི་ཟེར། སྐུ་མདུན་བཀའ་ལ་བརྩིས་པ་ཡིན་ཟེར་ལབ། ཨ་ནི་བྱེད་སྟངས་འདི་རྦད་དེ་དཀོན་མཆོག་གསུམ་ཨམ་ཅོག་ལ་གོ་ཡོང་དུས་ནས་དཔེ་སྙིང་འཚབ་ཤ་རྒྱག་ཡ་དེ་འདྲ་རྐྱང་རྐྱང་བཤད། ད་སྐུ་མདུན་བཀའ་ལ་བརྩིས་ཡོད་པ་ཡིན་ན་ད། སྐུ་མདུན་གྱི་ཐམས་ཅད་མཁྱེན་པ་འདི་གི་བཀའ་ནང་ལ་ཡ་བརྩིས་ཡོད་པ་ཡིན་ན། ད། ཚར་བ་ཚར་བ་རེད་ད། འདས་ཟིན་པ་ཟིན་པ་རེད་ད། ད་ང་ཚོ་ག་རེ་བྱེད་ཀྱི་ཡོད། ད་སྐྱབས་མགོན་ཡིད་བཞིན་ནོར་བུས་ང་ཚོ་ལ་བཀའ་འདི་འདྲས་ཤིག་གནང་བ་རེད། ང་རང་ཚོ་ཚང་མས་ཡར་ཞུས་པ་རེད། ཞུས་པ་ནང་བཞིན་མར་བཀའ་འདི་འདྲས་ཤིག་གནང་བ་རེད། འདི་ལ་ང་རང་ཚོས་ཁས་ལེན་ཚང་མས་བཀའ་འདི་རྒྱག་གཅིག་ཆུང་གཅིག་ཡིན་ན་བྱེད་ཀྱི་ཡིན་ཟེར་བའི་དང་པོ་ཞེ་པོ་ཅིག་བཤད་སོང་། འོ་ད་ད་ག་རང་བྱས་ནས་ད་རྙིང་པ་ཕར་དེ་བཞག་བྱས་ད་གསར་མ་ག་རེ་ཡོང་ཐབས་རེད་བྱེད་ས་རེད། བོད་སྤྱི་ལ་ཕན་པའི་ལས་ཀ་ག་རེ་བྱེད་ཐུབ་ས་རེད། ང་ཚོ་སྤྱི་མི་ཡིན་ཙང་། རེད་བ། ད་ལྟའི་དེ་གས་ཆག་དེ་སྐྱེལ་མ་སོང་ནས་རྒྱུག་བསྡད་པའི་གི་སྣོད་ཆས་དེ་ཡ་ཅིག་འགྲིག་པ་ཅིག་བཟོ་ཐབས་ག་འདྲས་ཅིག་བྱེད་འོ་དོ། འདི་ལ་དགོངས་པ་མ་བཞེས་བྱས། ཨ་ནི་གཞན་ནས་ག་རེ་གསུང་དགོས་རེད་ཟེར་ན། ད་བས་ང་ཚོ་སྐྱབས་མགོན་ཡིད་བཞིན་ནོར་བུའི་བས་དེ་བཀའ་སྒྲུབ་བཞག་ཡོད་བས་དེ། ང་ཚོ་བས་རྒྱ་མི་ལ་བརྡ་ལན་ཡིན་ན་ཞེ་པོ་ཞིག་སྤྲད་བཞག་ཡོད། རེད་བ། སྐྱབས་མགོན་ནོར་བུ་རིན་པོ་ཆེ་གི་ཕྱག་གང་ཚུགས་ལ་ང་ཚོ་འགྲོ་གི་ཡོད་པའི་བརྡ་ལན་ཡིན་ན་སྤྲད་བཞག་ཡོད། ངས་འདི་བརྡ་ལན་འདི་དཀོན་མཆོག་གསུམ་ཁྱད་མཚར་ཞིག་མཐོང་གི་འདུག་ད་འདི། ཁ་སང་སྤྱི་འཐུས་གཅིག་གིས་བཀའ་གནང་སོང་མི་འདི་ནང་ལ། ད་ང་ཚོ་དཀོན་མཆོག་གསུམ་སྐྱབས་མགོན་ཡིད་བཞིན་ནོར་བུའི་བཀའ་སྒྲུབ་ཀྱི་ཡོད་ཟེར་བ་བྱས་མི་ཤོད། སོ་སོ་སྤྱི་འཐུས་ཆགས་ཡག་གི་གོ་སྐབས་ལེན་པའི་བཟོ་མཐོང་གི་འདུག་ད། ད་སྡིངས་ཆ་འདི་བེད་སྤྱོད་བཏང་བྱས་ད་དུང་གཏོར་བཤིག་རེད་དེ་ག་རེ་བཏང་དགོས་འདུག་ད་དུང་གཅིག་འདིའི་སྒང་ལ་ཡང་རྨ་དེ་རྒན་མོ་ཆེ་རུ་ག་རེ་བཏང་དགོས་འདུག་ཨའུ་དེ་འདྲའི་ནང་དེ་ད་ངས་རྒྱབ་སྐད་མཐོང་གི་མི་འདུག་ད། ད་ང་ནི་རེ་བ་རྫོགས་སོང་། དཀོན་མཆོག་གསུམ་རེ་བ་ཡིན་ད། དང་པོ་མི་དངོས་གནས་ཁོ་སྤྱི་འཐུས་རྣམ་པ་ཚོས་མི་གཅིག་ཚོགས་གཅིག་ཚོགས་ནས་གལ་མ་འགྲིག་པ་བྱས་ཡ་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཞུས། སྐྱབས་མགོན་ཡིད་བཞིན་ནོར་བུ་ཡིན་ནའི་མ་བཀའ་གནང་བའི་གཞི་བཟུང་གིས་ཨ་ནི་དཔེ་རྒྱག་གཅིག་ཆུང་གཅིག་ཡིན་ན་ཞེ་པོ་ཅིག་བྱེད་ཀྱི་ཡིན་ད། སྐྱབས་མགོན་རིན་པོ་ཆེ་གི་བཀའ་སྒྲུབ་པ་ཡིན། ང་ཚོས་བས་ད་སྐྱབས་མགོན་ཡིད་བཞིན་ནོར་བུའི་ཕྱག་གང་ཚུགས་ལ་ཡ་ཨ་ནི་ཕྱག་མཛུབ་ག་པར་བཙུགས་པ་དེ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར། ཞེ་པོ་ཅིག་དགའ་ཞིག་དཀོན་མཆོག་གསུམ། ད་ནི་དངོས་གནས་ངས་འདི་ནང་ལ་ཡ་ཅིག་འོག་གི་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། མཆན་བྲིས་ས་འདི་ནང་ལ་བྲིས་པ་ཡིན། སྤྱི་འཐུས་རྣམ་པ་ལྷན་རྒྱས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ཟེར། ད་ཐུགས་རྗེ་གནང་། སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ཟེར། ད་ཡ་ཅིག་ཚོགས་ཚར་དུས་ཁྱོད་རང་མགོ་ནས་ཡ་ཟིན་སོར་ཆེ། དངོས་གནས་ཁོ་རང་། ད་ཁ་ཤས་ཅིག་ཅིག་ད་ནི་དེ་འདྲས་སོར་ཅིག་འདུག་དངོས་གནས་སྔོན་མ་སྤྲེའུ་གཉིས་ཡོད་ས། སྤྲེའུ་གཅིག་བཙོག་པའི་དཀྱིལ་འདུག་ཚེ་ཐིམ་བསྡད་ཡོད་ཟེར་རོ། སྤྲེའུ་གཞན་པ་དེ་འདི་ནས་ཕར་མཆོངས་པའི་ཞོར་ལ་ཡ་གཞུག་གུ་དེ་ལ་བཙོག་པ་ཏོག་ཙམ་གོས་ཡིན་ཟེར། ཁོ་ཤིང་གི་རྩེ་གི་བསྡད་འདུག་སྤྲེའུ་བཙོག་པའི་ནང་ལ་འདུག་ཚེ་ཐིམ་བསྡད་འགྱོ་དེ་གི་ཤིང་གི་རྩེ་ལ་འཛེགས་བསྡད་མཁན་སྤྲེའུ་དེ་གི་གཞུག་གུ་ལ་ཡ་ཁོ་ལ་བཙོག་པ་འདུག་ཟེར། སྤྲེའུ་ཁོ་རང་འདུག་ཚེ་ཐིམ་བསྡད་ཡ་དེ་བཙོག་པ་མིན་པའི་སྐད་ཆ་རེད་ད། ནམ་རྒྱུན་ནས་ང་རང་ཚོ་བོད་པའི་སྐད་ཆ་བཤད་སྲོལ་ནང་ལ་འདུག་ག་རང་སྐྱོན་ཁོག་མ་གང་དེ་སྦས། གཞན་སྐྱོན་ཟ་རུ་གང་དེ་འཕྱར་ཟེར་བྱས། སྐྱོན་མེད་པ་སུ་གཅིག་ཡོད་མ་རེད་ད། མངོན་པར་རྫོགས་པར་སངས་མ་རྒྱས་བར་དུ། སྐྱོན་ཚང་མ་ཡོད་རེད། རེད་དེ་ལས། ཁོ་ཕ་གིར་ཡོ་བསྲང་བྱས་རེད། སྐྱབས་མགོན་ཡིད་བཞིན་ནོར་བུས་ག་དུས་ནས་བཀའ་གནང་གི་འདུག་ང་ཚོ་རྒྱ་མི་དང་སྐད་ཆ་བཤད་པ་ཡིན་ནའི་ལས་རྦད་དེ། བཀའ་མོལ་ཞུས་ནས་ཕར་ཚུར་དེ་ལས་ཡ་རབས་བཟང་སྤྱོད་ལྡན་པའི་ཐོག་ནས་བཀའ་མོལ་ཞུས་ནས། ང་ཚོ་མི་སུ་དང་སུ་ཡིན་ནའི་ལས་ཚུར་ཤེལ་སྒོ་ལ་བལྟས་པ་འདྲ་བོ་ཅིག་རེད་བ། ཕར་གད་མོ་བགད་ན་ཚུར་གད་མོ་བགད་ཀྱི་རེད་བ། ཕར་གདོང་ནག་པོ་བསྟན་ན་ཚུར་གདོང་ནག་པོ་བསྟན་གྱི་རེད་བ། ད་དེ་འགྲོ་སྟངས་བཟོ་ཆགས་འདུག་བ། མ་རེད་པས་དེ། བྱས་ཙང་ཅིག་ང་ཚོ་དངོས་གནས་ཁོ་རང་ཁྱེད་རང་ཚོའི་གི་སྤྱི་འཐུས་ཀྱི་ར་བར་འདི་ནང་ལ་འཛོམས་ཚར་དུས་ཧ་ལམ་མི་ཁང་པ་ནག་ཁུང་ཅིག་ནང་སོ་སོ་གཅིག་པོ་བསྡད་པའི་གི་སྣང་བ་འཆར་གྱི་མེད་འགྲོ་བསམ་གྱི་འདུག་དེ་དེ་མི་དཀོན་མཆོག་གསུམ། བརྙན་དེ་ཚོ་བཟོས་ནས་རེད་བ། བརྙན་འཕྲིན་དེ་ཚོ་བཟོས་ནས་མི་འཛམ་བུ་གླིང་ལ་བཀྲམ་འགྲོ་གི་རེད་བ་དེ། ད་མདོག་དེ་གས་མ་ཆ་ཚང་བསྟན་ནས་ ནང་སེམས་ཀྱི་ཚོར་བ་ག་འདྲས་ཅིག་ཡོད་རེད། ནང་སེམས་ཀྱི་སྤྱོད་པ་ག་འདྲས་ཅིག་ཡོད་རེད། འདི་གའི་གང་ག་ལོག་མི་ཕ་གི་ཅིག་མངོན་བཅུག་ནས། བསམ་བློའི་ཆུ་ཚད་ག་འདྲས་ཅིག་ཡོད་རེད། རེད་བ། འཆར་གཞི་ག་འདྲས་ཅིག་ཡོད་རེད། འདི་གའི་གང་ག་ཕྱི་སྤྱོད་པའི་ཐོག་ནས་ཕ་གི་མི་ལ་མངོན་བཅུག་བཅུག་གི་འདུག་བ། ཨ་ཙི། འདི་འདྲས་ད་དཀོན་མཆོག་ཐབས་སྐྱོ་བོ་རེད་ཤག་ངས་བྱས་ན། ཨའུ་ད་འདི་ངས་བྱས་ན་ད་ལྟ་དེ་འདྲས་བྱེད་ཀྱི་བསྡད་ན་བཀྲ་ཤིས་པ་ཅིག་གཏན་གཏན་ཡོང་ས་མ་རེད་ད། བཀྲ་ཤིས་པ་ཅིག་ཡོང་ཡ་མི་འདུག་དངོས་གནས་མི་འདུག་དེ་འདྲས་ཡིན་དུས་ཙང་ལ་ངས་ད་དངོས་གནས་ཁོ་རང་ང་ནི་ད་མ་ད་ད་ཐུགས་རྗེ་ཆེ། སྐུ་མཁྱེན་ཐུགས་རྗེ་གཟིགས། ད་འགྱུར་བ་ཞིག་བཏང་རོགས་བྱེད། སྐུ་མཁྱེན་ཐུགས་རྗེ་གཟིགས། ད་ཡག་པོ་བྱེད་རོགས་བྱེད། སྐྱབས་མགོན་ཡིད་བཞིན་ནོར་བུ་བཀའ་སྒྲུབ་རོགས་བྱེད། ང་ལབ་དགོས་ཁོ་རང་མིན་ད་ད། ལབ་ཡག་སེམས་ཤུགས་དེ་བསྡད་མི་འདུག་ཨ་ཙི། གོ་སྐབས་རེ་ཅིག་ག་རེ་རག་གི་འདུག་ལྟ་གི་འདུག་ད། ཨ་ནི་ནད་དེ་གས་མ་སོང་རྙིང་པ་གང་ག་ཡར་བསླངས་བྱས་རྦད་དེ། མ་སྐྱིད་མ་བདེ་གང་ག་ད་བཀྲ་མ་ཤིས་པའི་བྱེད་ཡག་གི་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ཙང་ལ་ཡ། ད་བོད་པའི་གཏམ་དཔེ་ཅིག་ཡོད་རེད། མི་ཉན་པ་ལ་ཁ་ཏ་བྱས་པ་དེ་ཀོ་བ་སྐམ་པོ་ལག་པས་མཉེས་པའི་དགྲ་ཟེར་ཅིག་གང་ནས་མ་རེ་བ་རེ་རྒྱབ་བྱས་ཅིག་དངོས་གནས་འགོ་ཁྲིད་བསྡད་མཁན་དེ་ཚོས་ད་ཞེ་དྲག་ཞེ་དྲག་རེ་བ་རྒྱག་ཨེ་ཡོད་བསམ་གྱི་འདུག་མི་ཉན་ཁ་ཐུག་མང་པོའི་དཔོན་པོ་ལས། ཡ་རབས་བཟང་སྤྱོད་ལྡན་པའི་གཡོག་པོ་སྐྱིད་བྱས་པ་རེད། དཀོན་མཆོག་གསུམ་ད། དེ་འདྲའི་གི་ཞེད་སྣང་ཚ་པོ་དེ་འདྲའི་དཀོན་མཆོག་གསུམ་དུག་སྦྲུལ་རྐྱང་རྐྱང་ཡར་འཛོམས་བསྡད་པའི་བཟོ་འདྲ་དེ་འདྲའི་དཀྱིལ་ལ་ཡ་ཨ་ནི། མགོ་དེ་མགོ་པ་དེ་སྐྱེ་མ་སོང་བྱས་དེ་ནི་ད་དཀའ་ལས་ཁག་པོ་མེད་འགྲོ་བསམ་གྱི་འདུག་ད་ངས་བྱས་ན། ཨོ་ད་འདི་ཡོང་ས་མ་རེད། ངས་འདུག་བལྟས་དུས་ཙང་ལ་ད། ཟུར་བལྟས་ལེབ་མཐོང་ས་ཆོག་རེད། ཟུར་ནས་བལྟས་དུས་ལེབ་མཐོང་ཡ་ཞིག་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཙང་ལ་བལ་པོའི་སེར་བུ་མ་བཟོད་དང་ཁ་དོག་ཉིད་ལས་བྲོ་བ་ཤེས་ས་ཆོག་ད་ད་ལྟའི་གྲོས་ཚོགས་རེ་ཅིག་དེ་ཡར་ཚོགས་པ་དང་ལམ་རྒྱང་ད་མདོག་གང་ག་ཐོན་ཚར་སོང་། ངས་ཁ་སང་སྔོན་མ་ཡི་ཞུ་རྒྱུ་བྱུང་། ལོ་མང་པོ་ཅིག་གི་རིང་ནས་མར་འདུག་བལྟས་བསྡད་དུས་སྤྱི་འཐུས་ཀྱི་བྱེད་སྟངས་དེ་བལྟས་ན་ད་ང་ཚོ་སྤྱི་འཐུས་ཀྱི་ཕན་ཐོགས་ཡ་མ་རེད་འདུག་ད། ཕན་མ་ཐོགས་ན་ཁྱད་གསོད་ནས་ཕུད་དགོས་རེད་ད་ཟེར་ནས་ངས་ཁ་སང་སྔོན་ནས་ཅིག་ཞུས་ཚར། གཞན་ང་འདི་འདྲའི་ལབ་འདོད་མེད། ཁ་སང་སྔོན་ལ་དངོས་གནས་ཁོ་རང་ཁྱེད་རང་ཚོ་གི་རྦད་དེ་ད་ཡིན་ན་ང་ཚོའི་རྦད་སྐྱབས་མགོན་ཡིད་བཞིན་ནོར་བུའི་བཀའ་གང་གནང་ཡིན། ཕྱག་གི་མཛུབ་མོ་ག་པར་བཙུགས་པ་འདི་ལ་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན། ད་ཁ་ཤས་ཅིག་གིས་གསུངས་སོང་། ད་དངོས་གནས་ཁོ་རང་ཡིན་ན་མ་ཁོ་རང་ཚོ་མི་དྲི་བ་བྱས་སོང་བ་འདི། གསར་འགྱུར་ཚན་པ་དེ་ཚོ་གིས། ཨ་ནི་ཚོར་སྣང་ག་འདྲ་བྱུང་སོང་ཟེར། ད་རྦད་ད་རེས་རྦད་ཞེ་པོ་ཅིག་ཡིན་ས། རྦད་སྐྱབས་མགོན་ཡིད་བཞིན་ནོར་བུའི་ཕྱག་རྦད་གང་བཙུགས་ལ་ང་ཚོས་རྦད་ཤར་བསྐྱོད་བྱེད་ཡ་དང་རྒྱ་མི་ལ་བརྡ་ལན་ཡིན་ན་ཞེ་པོ་ཅིག་སྤྲད་ནས་རྦད་སྐྱབས་མགོན་ཡིད་བཞིན་ནོར་བུའི་བཀའ་ག་རེ་གནང་བ་དེ་ང་ཚོས་བརྩི་འཇོག་བྱེད་ཀྱི་ཡོད་པ་དང་། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་གང་གནང་ལ་བརྩི་འཇོག་བྱེད་སྟངས་འདི་འདྲས་རེད་པས་ད། ཨོ་དེ་བཀའ་གང་གནང་ལ་ཡ་བརྩི་འཇོག་བྱེད་སྟངས་འདི་ཡིན་ན་ཨ་ནི་བརྩི་འཇོག་བྱས་པ་ལས་མ་བྱས་པ་དགའ་ངས་བྱས་ན། དཀོན་མཆོག་གསུམ་རེད་ད། དེ་ལས་སྐྱབས་མགོན་ཡིད་བཞིན་ནོར་བུ་ད་རྦད་དེ་རྦད་ག་རེ་ཟེར་དགོས་རེད་བས། ཞེ་ས་མ་ཞུས་ན་འཇམ་ཐིང་ངེ་བཞག་པ་དགའ་ད། རྙོག་དྲ་བཅད་མ་ཤེས་པ་བྱས་ནས། ད་འོག་ལ་སྤང་གི་འདི་གས་མ་སོ་ག་ཚད་འཛིང་ཤག་བཏང་གི་ནས་བཏང་། ག་ཚད་གཏོར་ཡག་ཡོད་ནས་གཏོར་ཕ། ཨོ། ད་དེ་མང་ཅིག་འཐོར་བཅུག་ད་ནི་ཅིག་བྱས་ན་ཡང་། ག་རེ་ཟ་བོད་པའི་གཏམ་དཔེ་ཅིག་ཡོད་རེད། རྫ་ཁོག་ཆག་པས་ཡག་སོང་། ཟངས་ཁོག་ལག་ལ་ཐེབས་སོང་ཟེར་ཞིག་དེ་འདྲའི་ཡོང་ཡག་གི་རེ་བ་ཡོད་རེད་བསམ་གྱི་འདུག་ངས། བྱས་ཙང་ད་སུ་གཅིག་ལ་རེ་བ་རྒྱག་ས་བསྡད་མི་འདུག་ད། ད་རེ་བ་རྒྱག་ས་མི་འདུག་དཀོན་མཆོག་གསུམ། ཧམ་པ་རེད་ཟེར་དེ་འདྲ་རྐྱང་རྐྱང་བཤད་ཀྱི་བསྡད། ད་གིན་ངས་ཞུས་ནང་བཞིན་སྦག་ཕར་ཡོད་ཚུར་ཞེད་སྣང་ལངས་ཀྱི་བསྡད། སོ་སོའི་རང་སྐྱོན་ཁོག་མ་གང་དེ་སྦས། གཞན་སྐྱོན་ཆ་རུ་ཟ་རུ་གང་དེ་ཡར་འཆར་གྱི་བསྡད། གྲོས་ཚོགས་དེ་མི་འཁྲུག་པ་རྒྱག་ས་ཡིན་པའི་བཟོ་འདྲ་ཅིག་འདུག་དེ་འདྲ་མ་རེད་པ་མི། ད་དངོས་གནས་ཁྱེད་རང་ཚོ་ཁ་སང་སྔོན་ལ་ཡང་གསུངས་པ་ནང་བཞིན་གྱི་སྐྱབས་མགོན་ཡིད་བཞིན་ནོར་བུའི་བཀའ་སྒྲུབ་བཞག་ཡོད། ད་ཀྱང་སྐྱབས་མགོན་ཡིད་བཞིན་ནོར་བུའི་ཕྱག་ག་པར་ཕྱག་མཛུབ་ག་པར་བསྟན་པའི་ནས་ཤར་བསྐྱོད་བྱེད་མཁན་ཡིན་ན་བྱེད་སྟངས་འདི་མ་རེད་པ་ད། དགྲ་གཉིས་ནི་མཉམ་དུ་འཛོམས་དུ་ཡོད་མ་རེད། བོད་རིགས་སྤུན་ཟླ་དངོས་གནས་ཤ་ཁྲག་གཅིག་པ་གཉིས་མཉམ་དུ་འཛོམས་དུ་རེད། དེ་ཙམ་མ་ཟད་མི་མང་གི་མི་འདེམས་ཐོན་བྱུང་བའི་གི་དཀོན་མཆོག་གསུམ་སྤྱི་འཐུས་རེད། དེ་རེད་བ། དེ་དུས་ཙམ་ལ་ཕྲག་པའི་སྒང་ལ་འགན་ཆེན་པོ་ཡོད་བསམ་བྱེད་དགོས་རེད་མི་ཤེས། ཚིག་གཅིག་ལས་མེད་ནས་གཏོར་ཡག་གི་ཐབས་ཤེས་བཏང་ན་བཏང་ཡག་དེ་མ་རེད་ད། བྱས་ཙང་ད་ངས་ཁེ་ཁུ་ཞུ་ཡ་མེད། ང་རེ་བ་རྒྱག་ས་ཁེ་ཁུ་ཅིག་མེད་ད། ངས་འདུག་མཐོང་གི་འདུག་ངས་དེ་ལྟད་མོ་དེ་ཆ་ཚང་མཐོང་ཡོང་གི་འདུག་ད་ལྟ། རེད་བ། འཁྲབ་སྟོན་བྱེད་མཁན་འདུག་གི་བལྟས་བསྡད་པ་རེད་བ། ཨ་ཙི་དེ་འདྲའི་ཐོབ་རྒྱབ་དཀོན་མཆོག་གསུམ་ཟེར་བ། ད་དེ་ཚོར་བསམ་བཏང་བསྡད་དུས་ཙམ་ལ་དངོས་གནས་རེ་བ་དེ་རྒྱག་མ་སོང་། ཆ་ཚང་ཟད་སོང་ད། ད་རེ་བ་རྒྱག་ས་མི་འདུག་ད་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་རོགས་གྱིས་ད། ཨ་ནི། ད་དེ་གའི་ཐི་སིང་ཀུ་སིང་རེ་ཕྱིན་པ་ཡིན་ན་མཐའ་མ་སྐྱབས་མགོན་ཡིད་བཞིན་ནོར་བུའི་ཐུགས་རྗེ་འོད་ཟེར་ལ་བརྟེན་ནས་ཡང་བསྐྱར་དུ་གཅིག་ གསར་པ་ཅིག་བྱུང་ན་ད་རེ་བ་རྒྱག་ས་ཅིག་ཡོད་རེད་མི་ཤེས། ད་ལྟའི་སྐབས་འདི་ལ་ད་ཁེ་དགུ་ཅིག་རྒྱག་ས་མི་འདུག་ད། ཅིག་ཕ་གིར་ཅིག་ཚོགས་གཙོ་ཚོགས་གཞོན་ལ་སོགས་པ་ད་འདི་ནང་བཞིན་འགན་འཁྱེར་མཁན་ཚོས་ལམ་ཁ་རེ་ཅིག་བཟོས་ནས་ཕར་ཅིག་ད་གྲ་རེ་སྒྲིག་ཡག་གི་བསམ་བཏང་ཡོང་དུས་ཡང་འདི་གཏོར་ག་ཡོང་གི་འདུག་མ། བྱས་ཙང་ད། འདི་ལ་རེ་བ་རྒྱག་ཡ་བསྡད་མི་འདུག་རེ་བ་རྒྱག་ས་ཁོ་རང་མི་འདུག་ད། ད་ཡིན་ན་ག་རེ་བྱེད་ཡ་ཡོད་ན་བྱེད་རོགས་བྱེད་དགོས་ཅིག་ལྟད་མོ་ག་རེ་བསྟན་ཡ་ཡོད་ན་བསྟན་རོགས་བྱེད། རེད་བ། ཡང་གྱོང་འདི་སུ་ལ་རག་གི་འདུག་ང་ཚོ་ལྟ་དགོས་ད། གྱོང་འདི་བོད་མི་མང་སྤྱི་ལ་རག་གི་རེད་མི་ཤེས། སུ་མི་སྒེར་སུ་གཅིག་ལ་རག་བསྡད་ཡ་ཡོད་མ་རེད་ད། སྤྱི་པ་ལ་རག་གི་རེད་ད། ཨ་ནི་སྤྱི་པ་ལ་རག་སོང་ན་ཨ་ནི་ག་འདྲས་བྱས་སོང་། འགན་འདི་སུས་འཁྱེར་གི་འདུག་ཨོ་ད་དེ་དུས་ནི་ལྟད་མོ་ལྟ་ཡ་རེད་ད། ཨོ་ད་དེ་དཀོན་མཆོག་གསུམ་རྙོག་དྲ་ཆེན་པོ་རེད་ཤག་བྱས་ཙང་ད་བསམ་བློ་བཏང་ཡ་ནི་གཞན་པ་ནི་གང་ཡང་མི་འདུག་རེད་བ། ད་བོད་འབངས་ཡོངས་ཀྱིས་མི་འགན་རེ་ཞིག་འཁྱེར་ནས་ད་བཟོ་ལྟ་ཞིག་བཟོས་ན་བཟོ་ཡ་ཡོད་རེད་བསམ་གྱི་འདུག་ངས་བོད་པ་གཅིག་གཉིས་གཅིག་གིས་རྐྱང་རྐྱང་བཤད་མ་བསྡད་པ་བྱས། བོད་པ་ཚང་མས་ཀྱི་ཅིག་ཡ་འགན་ཅིག་འཁྱེར་ནས་འགན་རེད་ད་དེ། སུ་སུ་མི་རེ་ངོ་རེ་འགན་རེད་མི་ཤེས་འདི་ད་ག་སེ། སྐྱབས་མགོན་ཡིད་བཞིན་ནོར་བུས་དུས་རྟག་ཏུ་བཀའ་གནང་བསྡད་པ་འདི་མ་རེད་ད། བཀའ་ག་རེ་གནང་གི་འདུག་ད་ང་ལ་མོ་ཊ་ཡོད་ནི་ཡོད། ཁང་པ་ནི་ཡོད། ད་མཁས་པའི་སྐྱིད་ཐག་ཆོད་ཡོད་ཟེར་ནས་འགྲིག་སོང་བསམ་བསམ་མ་བསྡད་ལགས། བོད་སྤྱི་པའི་དོན་དག་ལ་བསམ་བློ་བཏང་ནས་སྤྱི་པ་འདི་འཐུས་ཤོར་མེད་པ་བཟོ་དགོས་རེད་ད་ཟེར་ནས་བཀའ་ཡང་ནས་ཡང་དུ་གནང་གི་འདུག་བྱས་ཙང་ཚང་མས་འགན་ཅིག་འཁྱེར་ནས་བཟོ་ལྟ་ཞིག་བཟོས་ན་ནི་བཟོ་ཡ་ཡོད་རེད་བསམ་གྱི་འདུག་ངས། མི་གཅིག་གཉིས་ཅིག་གི་སྒང་ལ་ཡ་གཡོག་བཞག་པ་ཡིན་ན་དགོན་པའི་གཅིག་གཉིས་ཅིག་གི་སྙིང་རྗེ་ཁ་རེ་འདི་དྲག་ནས་རེད་བ། དཔེ་དེ་གཅིག་གི་སྐྱོན་ཡོད་པ་སྒང་ག་སྟོན་དགོས་འདུག་དེ་ལས་མང་འདི་དཔེ་དེ་ག་རེ་ཟེར་དགོས་རེད། ཞལ་ཟས་ཁྱི་ཁྱེར་ནས་འཛུམ་ཤིག་ཤིག་རེད་བ། ལྷ་ཁང་མེ་ཤོར་ནས་འཛུམ་ཤིག་ཤིག་བཟོ་བྱས་བསྡད། ཨ་ནི་ཁྱེད་སྐུ་ཅིག་ཡོང་ས་མ་རེད་ངས་བྱས་ན། ད་ཅིག་ལངས་ཡག་ཡོད་ན་ནི་ཚང་མ་གཡས་གཞོགས་གཡོན་འདེགས་བྱས་ནས་རེད་བ། ལངས་དགོས་འདུག་ཚང་མས་འབངས་ཀྱི་རེད་ད་མི་མང་གི། གང་གི་བྱེད་ཡག་གི་ལྟད་མོ་ནི་གང་གི་མཐོང་སོང་བ་ད། འོ་དེ་འདྲ་ཡིན་དུས་ཙང་ད་གཟབ་གཟབ་གནང་དགོས་ཀྱི་འདུག་ཞུ་ཡ་ཡིན།